གང་འཚམ་ཞིབ་འཇུག་བྱས་ཡོད་རེད། མཐར་ཐུག་ཁོ་རང་གི་མཇུག་སྡོམ་ར་ཅིག་ག་རེ་གནང་ཡོད་རེད་ཟེར་ན། བོད་ཀྱི་གསོ་བ་རིག་པ་ཟེར་ཡག་དེ་བོད་གངས་ཅན་ལྗོངས་ནས་བྱུང་བ། ཕྱི་ཕྱོགས་ཀྱི་ཨ་ནི་གསོ་བ་རིག་པའི་ལེགས་ཆ་མང་པོ་ཅིག་བསྡུ་ལེན་བྱས་ཏེ། འོ་དེ་འདྲས་ཀྱི་རེད་ཟེར་ངས་ཐེངས་མང་པོ་ཞུས་པ་ཡིན། ཨ་ནི་ཁོང་གིས་ཞིབ་འཇུག་རྒྱུན་རིང་བྱེད་དུས་ཙམ་པ་ད་ག་རེད། དེབ་ཐུག་ཐག་ཆོད་ཅིག་བྲིས་ཡོད་རེད། དེ་ན་བྲིས་ཤོག་ད་ག་བྲིས་ཤོག་བརྡ་རྙིང་བྱེད་དུས་ཙམ་པ་ནི་ལོ་ཁ་ཤས་སྔོན་ལ། ཨ་ནི་རྒྱ་གར་སྐད་འདྲས་སྐྱག་རྫུན་བཤད་ཀྱི་འདུག་ཟེར་དུས་ཧང་སང་འགྲོ་འདུག་ཡི་གེ་བྲིས་པ་རེད། དེ་འདྲས་མ་རེད་ཟེར་གསལ་བཤད་གནང་བ་རེད། ཕྱི་རྒྱལ་མཁས་པའི་ནང་ལ་གསལ་བཤད་གནང་མཁན་གཅིག་ཧྥེ་ནན་ཏེ་མེ་ཡར་རེད། གཅིག་ཇེ་ནེ་ཐི་རྒྱ་མཚོ་རེད། གསལ་བཤད་གནང་བ་རེད། ག་འདྲས་གནང་བ་རེད། ང་དེ་ཞིབ་ཚགས་དེ་ཤེས་ཀྱི་མེད། གང་ལྟར་གསལ་བཤད་གནང་བ་རེད། གསལ་བཤད་གནང་རོགས་བྱས་པ་རེད། དྲང་བདེན་ལ་དགའ་བའི་མི་མང་པོ་ཡོད་རེད་གསུངས་པ་རེད། བྱས་ཙང་། ད་ལྟ་ངས་ག་རེ་ཤེས་དགོས་རེད་ཟེར་ན། ལོ་རྒྱུས་ཀྱི་ཞིབ་འཇུག་འདི་ཚོ་ལ་ལྟར་གྱི་ཕྱི་མིག་གིས་བལྟས་པ་ཡིན་ན། ཕྱི་མིག་གིས་བལྟས་པ་ཡིན་ན། ཕྱི་རྒྱལ་ཚོ་གི་ཞིབ་འཇུག་ལམ་ཁ་འདྲ་མང་པོ་ཅིག་བརྒྱུད་ཡོང་ནས་མཐར་ཐུག་འདྲ་ཅིག་ག་རེ་རྟོགས་ཡོད་རེད་ཟེར་ན། བོད་ཀྱི་གསོ་བ་རིག་པའི་ཁུངས་དེ་ཕལ་ཆེར་བོད་ལ་ཐུག་ཡོད་པ། དཔལ་ལྡན་རྒྱུད་བཞི་ཟེར་ཡག་དེ་བོད་ལ་བྲིས་པའི་བསྟན་བཅོས་ཅིག་ཡིན་པ། ཕྱི་ལོགས་ཀྱི་ལེགས་ཆ་མང་པོ་ལེན་ཡོད་པ། དེ་ད་ལྟ་རྒྱ་སྐད་མ་སོང་ན་ཀུང་ཧྲི་རེད། ཞོལ་ཀྲི། མཁས་པ་ཚོ་གི་ནང་ལོགས་ལ། ཡིན་ནའི། མཁས་པ་མ་ཡིན་པ། ཆབ་སྲིད་པ་དེ་ཚོ་གིས་དེ་འདྲ་ཤེས་དགོས་པ་མ་རེད། ལྷག་པར་དུ་རྒྱ་གར་གྱི་མི་དེ་ཚོ་ཤེས་དགོས་པ་མ་རེད། སོག་པོས་ཤེས་དགོས་པ་མ་རེད། དུ་ཤེས་དགོས་པ་མ་རེད། འོ་དེ་འདྲས་ཀྱི་རེད། ད་དེ་ནས་མར་མང་པོ་སྦྱོར་དུ་གཡུག་ད་དེ་ནས་མར་ང་རང་ཚོ་གིས་དེ་ཤེས་ཀྱི་རེད། པད་མ་ཀུང་སི་ཟེར་ཡ་སྦྱོར་བ། སུད་སི་ལ། ད་དེ་གི་རྦད་དེ་ཐོན་རྫས་བཟོས་བྱས་རྒྱལ་སྤྱིའི་ཁྲོམ་ར་ནང་ལ་འགྲོ་ནས་ལོ་མང་པོ་ཕྱིན་ཚར་རེད། ད་ཡིན་ནའི་ཁོ་ཚོ་སྔས་མ་ད་མི་བླ་མ་དཀོན་མཆོག་ཡག་པོ་རེད་ཀྱི་འདུག་དངོས་གནས་བྱས་ན་ད་དེང་སང་བཤད་ཚུལ་བྱས་ན་སོག་སྨན་རེད། སོག་པོ་ཕ་གིར་ཁྱེར་ཕྱིན་པ་རེད་བ། ཡིན་ནའི་ཁོ་ཚོ་ད་བར་དུ་ལ་བོད་ཀྱི་གསོ་བ་རིག་པ་ཡིན། བོད་སྨན་ཡིན། འདུག་སེ་བཤད་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ཚོང་དཔལ་འབྱོར་ཐོག་ལ་ཁེ་རག་ཡོད་རེད་ལབ་ནས། ཨ་ནི་བོད་ཀྱི་གསོ་བ་རིག་པའི་མིང་གང་ལ་གང་འཚམ་ཕན་ཐོགས་ཡོད་རེད། ནད་ཐོག་ཞིབ་འཇུག་བྱེད་མཁན་མང་ཆེ་ཤོས་ཁོ་ཚོའི་ཐོན་རྫས་རེད། དེང་སང་ད་ང་རང་ཚོ་སྨན་ཁང་ཁག་ནང་ལོགས་ལ་ནད་ཐོག་ཞིབ་འཇུག་དེ་སྨན་རྩིས་ཁང་ལྟ་བུ་ཡིན་ན་གང་ལ་གང་འཚམ་འགོ་བཙུགས་ལས་འགུལ་བྱ་བ་དེ་སྤེལ་གྱི་ཡོད་རེད་བ། དངོས་སུ་ལག་ལེན་བྱེད་ཀྱི་ཡོད་རེད་བ། ཨ་ནི་ལྷོ་ཁ་ལ་སོགས་པ་ད་ས་ཁུལ་ཟེར་ན་འདྲ་ཞིང་གྲོང་ཁྱེར་གཞན་དག་ནས་བྱ་བ་དེ་འགོ་བརྩམ་གྱི་ཡོད་རེད་བ། དེ་བརྩམས་ཡོང་དུས་ཙམ་པ། ཕལ་ཆེར་ཁོ་ཚོ་གི་ག་རེ་བྱེད་འདུག་དེ་ཚོ་དཔེ་ལྟ་དགོས་ས་རེད། ཁོ་ཚོ་ཐོན་རྫས་དེ་ཚོ་ལ་ནི་ནད་ཐོག་ཞིབ་འཇུག་མང་པོ་བྱས་ཤག་དེང་སང་གི་ཧྲོང་མ་ཟེར་ཡ་ད་ཅིག་ཚད་གཞི་སྦྱོར་བ་ད་གང་ལྟར་དེ་ཚོ་ཆ་ཚང་ལག་ལེན་བསྟར་ནས་མང་པོ་ཅིག་བྱས་ཤག་བྱས་ཙང་དེ་ཚོའི་ཐོག་ལ་བལྟས་ཡོད་ན། ང་ཚོ་རྒྱལ་སྤྱི་དང་རྒྱ་ནག་བསྡུར་ན་ང་ཚོ་དེ་སྐྱོ་བོ་ཆགས་བསྡད། ང་ཚོ་ད་ལྟ་ནད་ཐོག་ཞིབ་འཇུག་བྱས་ན་རེད་བ། ཚད་ལྡན་རྒྱལ་སྤྱི་གི་ཁས་ལེན་པ་ཞིབ་འཇུག་གཅིག་མ་གཏོགས་ཡོད་མ་རེད། གཞིས་བྱེས་11་དེ་བྱས་པ་རེད་བ། ང་ཚོ་མཉམ་འབྲེལ་ཐོག་ནས་བྱས་པ་རེད་བ། སྨན་རྩིས་ཁང་ལ། དེའི་མགོ་བོ་ལས་ཀ་བྱེད་དུས་ང་ཡོད། གཞུག་གུ་དེ་བ་ང་མེད། དེ་གཅིག་པོ་ཚད་ལྡན་རེད་མ་གཏོགས་ཚད་ལྡན་མ་རེད། སྔ་རྗེས་བསྡུར་ཡག་དེ་前后对照ཟེར་ཡག་དེ་ཚོ་གལ་བརྩི་གི་མ་རེད་ཡ། དེ་དངོས་གནས་ཚད་ལྡན་ཞིབ་འཇུག་མཁན་མ་རེད། བྱས་ཙང་ཚད་ལྡན་ཞིབ་འཇུག་དེ་མིས་ག་རེ་བྱེད་འདུག་པད་མ་ཀུང་སི་གི་ཐོན་རྫས་དེ་ཚོ་ལ་བལྟས་ན་ཧ་གོ་གི་རེད། དེ་ཡིན་དུས་ཙམ་པ་ངས་ཁྱོན་ཡོངས་ནས་ག་རེ་བཤད་ཀྱི་འདུག་ཟེར་ན། རྒྱལ་སྤྱིའི་ཐོག་ལ་ད་ང་ཚོ་མདུན་ལ་འོ་ཙམ་སླེབས་ཚར་ཤག་རྒྱལ་སྤྱིའི་ཁྱོན་ཡོངས་ནས་ལྷག་པར་དུ་ནད་ཐོག་ཞིབ་འཇུག་སོགས་འདྲ་དེ་འདྲའི་ཐད་ལ་མི་ཞེ་པོ་བྱས་ཚར་ད། ཨ་མི་རི་ཀ་ལ་ཏིག་བྱེད་མཁན་ཡོད་རེད། ཨ་མི་རི་ཀ་དེ་དེའི་ཐོག་ལ་བྱེད་མཁན་ཉུང་ཉུང་རེད་ཤག་སྨན་སྒང་ནས་མང་ཆེ་ཤོས་དེ་ག་རེ་ཟེར་ན་སྒོམ་རྒྱག་ཡ་དེ་འདྲ། སྒོམ་ཟེར་ལབ་པ་ད་མི་ཡོངས་རྫོགས་ཞེད་སྣང་སྐྱེ་གི་འདུག་འོ་ད་དེ་ཆོས་ལུགས་ཡིན་ས་རེད། དེ་མ་རེད་ད། སྒོམ་ཟེར་ཡ་དེ་སེམས་ཞི་བར་གནས་པ། ང་ཚོའི་སེམས་དེ་རྦ་ཀློང་ནང་བཞིན་འཁྲུགས་བསྡད་ཡོད་རེད་བ། འདོད་ཆགས་ཞེ་སྡང་ཟེར་ཡ་དེ་མེ་ནང་བཞིན་ཆུ་ནང་བཞིན་ཁུར་བསྡད་ཡོད་རེད་བ། དེ་མར་གྱི་མར་མནན་ཐུབ་ན་ན་ཚ་ཁ་ཤས་ཉུང་འགྲོ་བ་རེད། རྒན་ཡོན་པ་ལགས་ངས་ཕྱིན་པ་རེད། པོ་སི་ཊོན་ལ་Mass General Hospital ཟེར་ཡོད་རེད། 麻省医院ཟེར། ད་ལྟ་X光དེ་ཐེངས་དང་པོ་གསོ་རིག་ཐོག་ལ་བེད་སྤྱོད་བཏང་མཁན་སྨན་ཁང་དེ་ག་རེད། སྔས་མ་X光ཡོད་ཀྱི་རེད་དེ་མེད། དེ་རུས་ཁོག་ཆག་འདུག་མི་འདུག་དེ་འདྲའི་པར་རྒྱག་ཡག་སྐོར་ལ་བེད་སྤྱོད་བཏང་གི་མེད་པ། བཏང་མཁན་གྱི་སྨན་ཁང་ཆེ་ཤོས་དེ་Mass General Hospital ཧ་ཧྥ་大学附属医院ཡོད་རེད། དེ་མཁས་པ་ཅིག་ཡོད་རེད། Albert Branson། ཁོ་རང་གིས་ག་རེ་ཞིབ་འཇུག་བྱེད་འདུག་ཟེར་དུས་སྒོམ་རྒྱབ་ཀྱི་ཁྲག་ཤེད་མར་ཆག་ཡག་ང་ཚོ་ཁྲག་ཤེད་ཆག་ན་ལམ་སང་བོད་སྨན་ཐོག་ལ་བཤད་ན་ད་སྐྱུར་ཉེན་ཨ་གར་གི་རེད། ཡང་ན་ཙན་དན་11འཕེན་ཨེ་ཡོང་བསམ་ས་རེ་བ་རེ་བྱེད་དགོས་རེད་བ། མི་ཚེ་རེ་བ་བྱེད་དགོས་འདུག་ད། མི་ག་རེ་བ་བྱེད་འདུག་ཟེར་ན་སྒོམ་རྒྱབ་ཀྱི་མར་ག་ཚོད་ཆག་འདུག་སྒོམ་རྒྱབ་ན་ཡག་པོ་ཆགས་ཡོད་ས་རེད་ད། ཁོ་རྦད་དེ་ཚད་གཞི་བཟོ་འདུག་བ། སྒོམ་ག་རེ་རྒྱག་རེད། སྒོམ་རྒྱབ་དུས་ཡིན་གཅིག་མིན་གཅིག་སངས་རྒྱས་སྒོམ་དགོས་མི་འདུག་ཁ་པར་སྒོམ་ན་འགྲིག་ཡོད་ས་རེད་ཡ། གང་ལྟར་སེམས་རྩེ་གཅིག་གནས་ན་འགྲིག་གི་འདུག་སེམས་ཟང་ངེ་ཟིང་ངེ་མེད་བྱེད། ཁྱོད་རང་ལ་ཡར་རྙོག་དྲ་བཟོ་མཁན་ཡོད་རེད་བ། སེམས་རྙོག་དྲ་བཟོ་མཁན། འདོད་ཆགས་ཞེ་སྡང་གཏི་མུག་ག་རེ་ཡིན་ན་དེ་མར་མནན་བྱེད། དེ་སྦྱོང་བརྡར་བྱས་བྱས་ནས་ཚན་རིག་ཞིབ་འཇུག་བྱེད་ཀྱི་འདུག་དེབ་མང་པོ་བཏོན་ཤག་དེབ་ལྔ་དྲུག་དྲུག་དུས་འདུག་ཁོ་རང་གི་གཞུག་དེ་གས་བོད་སྐད་བསྒྱུར་གས་མེད་ལབ་ཡིན། ད་ངས་སྦྱོར་ཐུབ་ཕལ་ཆེར་ད་ལྟ་ཡོང་གི་མ་རེད་མདོག་མདོག་ཁས་ལེན་ཞུ་ཤེས་མ་སོང་། དེང་སང་རག་གི་འདུག་རག་དང་རག་གི་འདུག་དབྱིན་ཇིའི་ཁ་རག་གི་འདུག་བྱས་ཙང་ཁོ་རང་གི་1970དོན་གྲངས་ནས་བོད་ཀྱི་བླ་མ་ཚོ་གི་སྒོམ་རྒྱག་སྟངས་དང་སློབ་སྦྱོང་བྱས་བྱས་ཨ་ནི་དེ་ཚན་རིག་ཐོག་ལ་བེད་སྤྱོད་བཏང་འདུག་བ། གསོ་བ་རིག་པའི་ཐོག་བེད་སྤྱོད་བཏང་འདུག་བ། ནུབ་ཕྱོགས་ལ་ད་ག་རང་བྱེད་དགོས་རེད། ནུབ་ཕྱོགས་ལ་ཐར་པ་ཐམས་ཅད་མཁྱེན་པ་བེད་སྤྱོད་གཏང་དགོས་པ་མ་རེད། མི་ན་བ་གནས་པར་བྱེད་པ་ན་བ་གསོ་བར་བྱེད་པའི་ཆ་ལག་ཏུ། ཨ་ནི་རྩ་རླུང་ཐིག་ལེ་ག་རེ་སྒོམ་དགོས་ནས་སྒོམ་དགོས་པ་རེད་ད། ང་རང་ཚོ་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཆ་ལག་ལྟ་བུ་ཅིག་བརྩི་བ་རེད་བ། རེད་དེ། ནུབ་ཕྱོགས་པའི་གི་གནའ་སྔ་མོ་ནས་ད་དེང་སང་ང་ཚོ་ཀྲུང་གོ་རྒྱལ་ནང་ད་ཅིག་ཏིག་ཏིག་དར་ཡོང་དོ་ཡོ་ག་ཟེར་ཡ་ཅིག་ཡུ་ཅ་ན་ཡུ་ཅ་ན་དངོས་གནས་བྱས་ན་ཡོ་ག་ཟེར་ག་ཟེར་ལོག་ཨ་མི་རི་ཀ་ད་སྔས་མ་ས་ཁྱབ་རྡོ་ཁྱབ་རེད་ཤག་ཨ་མི་རི་ཀའི་ཡོ་ག་རྒྱག་མཁན་ཚོ་ཟེར་དུས་ཡོ་ག་ཡག་ཤོས་དེ་བོད་ཀྱི་ཡོ་ག་དེ་རེད་ཟེར་གི་འདུག་ཨ། བོད་ཀྱི་སྒོམ་ཆེན་ཚོ་སྒོམ་བསྡད་ཡ་དེ་རེད་ཟེར་གི་འདུག་ཨ། ཁུངས་དག་ཤོས་དེ། བྱས་ཙང་དེ་ལ་བརྟེན་ནས་ད་ལྟ། ཀླད་ཁམས་ཚན་རིག་གི་ཞིབ་འཇུག་པ་དག་ཅིག་བ་རེད། སྒོམ་བརྒྱབ་ཀྱི་ཀླད་པ་ལ་འགྱུར་ལྡོག་ག་རེ་འགྲོ་གི་འདུག་སྒོམ་ཆེན་དེ་གའི་འཕྲུལ་འཁོར་ནང་བླུགས་ཀྱི། ཀླད་པའི་ནང་ལ། མགོ་སྒང་འདྲ་མི་འདྲ་གར་བྱས་ནས་ནང་ལོགས་ཀྱི་ཀླད་པ་ལ་འགྱུར་ལྡོག་ག་རེ་འགྲོ་འདུག་དེ་གས་དེ་ཚད་མཐོན་པོ་སླེབས་ཚར་བ་རེད། ཚད་མཐོན་པོ་སླེབས་ཚར་བ་རེད། ང་ཚོ་དེ་ཚོ་དེ་སུམ་རྟགས་རོ། སྨན་ཁང་ཅིག་ནས་སྒོམ་རྒྱག་ཞིབ་འཇུག་ཅིག་ཡིན་ཟེར་ན་ད་ཆོག་མཆན་ཐོབ་མདོག་ཁ་པོ་མ་རེད། མི་ཚོ་ཞེ་ཐག་ཆོད་ཀྱི་རེད་བ། བྱས་ཙང་དེ་གས་དེ་ཨ་མི་རི་ཀ་ཡིན་ན་སྒོམ་རྒྱག་ཡག་དེ་ག་བ་བེད་སྤྱོད་བཏང་ཟེར་ན་ནུ་མའི་སྐྲན། རུ་ཤ་ཡ་ན་དེ་ཉན་ལ་ཞོགས་གཅིག་སྒོམ་རྒྱག་ཞོགས་གཅིག་སྒོམ་མ་རྒྱབ་ན་ཕན་ག་རེ་འདུག་སྒོམ་རྒྱག་མཁན་དེ་ཞེ་དྲག་གི་དྲག་ཡོད་ཟེར། ཚེ་རིང་ཡོད་རེད་ཟེར། འོ་དེ་འདྲ་བ། ན་ཚ་སྐྱོ་ཡ་མེད་པ་ཨའི་ཀྲིན་གི་ན་ཚ་དེ་གས་ལ་ད་སེམས་བསྒྱུར་བཅོས་བཏང་ཡ་ཙམ་ཟེར་བ། སྡུག་བསྔལ་ཉུང་རུ་བཏང་བྱས་ཀྱི་ཚེ་ག་ཚད་རིང་རུ་བཏང་ཡ་དེ་འདྲའི་ཞིབ་འཇུག་མང་པོ་འདུག་ཧ་ལས་པ་མང་པོ་རེད། ཧ་ལས་པ་མང་པོ་རེད། བྱས་ཙང་ང་ཚོ་གི་ནམ་རྒྱུན་དེ་གས་ད་བསམ་བློ་འཁོར་གི་མ་རེད་བ། ད་དཔེར་ན་ང་རང་ཚོ་གཡུ་ཐོག་སྙིང་ཐིག་ལྟ་བུ་ཡིན་སོང་ན། རྩ་རླུང་ཐིག་ལེ་ལ་སོགས་པའི་རྣམ་གཞག་ཞིབ་ཅིང་ཕྲ་བ་ཡོད་རེད་བ། ད་དེ་གསོ་བ་རིག་པའི་ཐོག་ལ་ག་འདྲའི་བེད་སྤྱོད་བཏང་ཡ་འདུག་འོ་དེ་དགོངས་པ་བཞེས་དགོས་འདུག་འོ་དེ་ལྟ་བུ་རེད། ད་རྒྱལ་སྤྱིའི་ཁྱོན་ཡོངས་ལ་བཤད་ན། བོད་ཀྱི་གསོ་བ་རིག་པ་དང་གསོ་བ་རིག་པ་དང་འབྲེལ་བའི་གི་ཤེས་བྱའི་སྐོར་ལ་ད་དེ་འདྲའི་རྒྱབ་ལྗོངས་དེ་འདྲའི་ཅིག་ཡོད་རེད་ཟེར་ཡ་རེད། ད་གཉིས་པ་ད་ད་ལྟའི་གནས་བབ། དངོས་གཞི་བཤད་ཡག་གི་ད་ལྟའི་གནས་བབ། ད་ད་ལྟ་ག་རེ་བྱས་བསྡད་ཡོད་རེད། ད་དེ་གཙོ་བོ། ད་ད་ལྟ་གནས་ཚུལ་འདི་འདྲས་ཅིག་རེད། བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་མིང་མང་པོ་ཅིག་སླེབས་ཟེར། ཁ་ཤས་ཀྱིས་གསོ་བ་རིག་པ་ཟེར་བ་རེད། ཁ་ཤས་ཀྱིས་Tibetan Medicines བོད་ཀྱི་གསོ་བ་རིག་པ་ཟེར། Tradition ཨེམ་ཆི Medicine སྲོལ་རྒྱུན་ཨེམ་ཆི་བཟོ་རིག Buddhist Medicine སངས་རྒྱས་ཀྱི་སྨན་གཞུང་ལྟ་བུ་ཞིག་སངས་རྒྱས་ཆོས་ལུགས་ཀྱི་སྨན་ནང་ཆོས། ནང་པའི་སྨན་གཞུང་། Traditional Mongolian Medicine ངས་བྲིས་པའི། ཟླ་ཉིན་ཕྱི་སོག་གི་སྐུ་ཚབ་ཚོགས་པ་ཅིག་སླེབས་ཤག་ད་གཞན་དག་དྲི་བ་མེད། ཁོང་ཚོ་དེ་རྒྱུད་བཞི་དང་ཡོངས་རྫོགས་བོད་ཡིག་སྒང་ལ་སྦྱང་གི་ཡོད་པའི་སྐོར་ཤེས་ཀྱི་འདུག་བ། ད་འོ་ན་ཁྱོད་རང་སྦྱང་ཡག་དེ་མིང་ལ་ག་རེ་ཟེར་གི་རེད། དེའི་མིང་ལ་Traditional Mongolian Medicine ཟེར་གི་རེད། ཨ་ལས་ལབ་ཡིན་ཐག་རེད། སྦྱང་ཡག་ད་བོད་ཡིག་སྒང་སྦྱང་གི་ཡོད་རེད། ད་ཁོ་མིང་ཁོ་ལོག་ལོག་བཏགས་འདུག་བ། བྱས་ཙང་ང་ཚོ་ལ་མ་མཐར་ཡང་མིང་འདྲ་མི་འདྲ་ཞིག་ཡོད་རེད་ད། མིང་འདྲ་མི་འདྲ་ཞིག་གསོ་བ་རིག་པ། Tibetan Medicine, Traditional ཨེམ་ཆི Medicine། ད་འདི་ལབ་དེ་ཉིད་གསོ་བ་རིག་པ་ཟེར་ཡ་དེ། སུས་ལབ་དགོས་རེད་ཟེར་ན་རྒྱ་གར་གཞུང་གིས། རྒྱ་གར་ལ་ད་ལྟ་གཞུང་འབྲེལ་ཐོག་ལ་ཁས་ལེན་ཡོད་པའི་གི་སྨན་གཞུང་ཁག་བདུན་ཡོད་རེད། ཁག་བདུན་ནང་གི་བྱེ་བྲག་གཅིག་གསོ་བ་རིག་པ་ཟེར་ཡ་དེ་རེད། ད་མི་ཚོ་དགའ་ཐག་ཆོད་ད། གསོ་བ་རིག་པ་ཟེར་དུས་འགྲིག་གི་འདུག་སྐྱོན་ཁེལ་མི་འདུག་བོད་སྐད་རེད་བ། བོད་སྐད་ཡིན་ཟེར་ལབ་མི་འདུག་ད། བོད་སྐད་མེད། སུའི་སྐད་རེད་ཟེར་དུས་བོད་སྒྲའི་སྐད་རེད། བོད་སྒྲ་སུ་རེད་ཟེར་དུས་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་ལ་སོགས་པ། བོད་ཚུད་ཡོད་མ་རེད་དེ་ནི། ཁ་སང་ང་རང་ཚོ་དེ་བ་སྐད་ཆ་བྱེད་དུས་དབུ་ཁྲིད་རྣམ་པ་ལ་ངས་ཅིག་ཞུས་པའི་སྙན་སེང་། བོད་ཡིག་དེ་བོད་ཡིག་རེད་མི་འདུག་ཨ། བོད་ཡིག་ལ་མིང་གཞན་པ་འདུག་ཨ། ག་རེ་ཟེར་དུས་བོད་སྒྲའི་སྐད་ཟེར་གི་འདུག་ཨ། བོད་སྒྲའི་སྐད་ཟེར་དུས་རྒྱ་གར་གྱི་གྲངས་ཉུང་མི་རིགས་སྐད་ཅིག་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་རིགས་སྐད་དེ་རེད་ཟེར་ལབ་གི་མི་འདུག་ཨ། ཨ་ནི། འབྲུག་པའི་སྐད་དེ་བས་ཀྱང་ལབ་གི་མི་འདུག་ཨ། འབྲུག་པའི་གི་ཁོ་རང་ཚོ་ཁ་སྐད་དེ་ནི་ཙོང་ཁ་ཟེར་གི་འདུག་ཨ། ཨ་ནི་བོད་སྐད་དངོས་གནས་རང་གི་ནི་བརྡ་སྤྲོད་འདོད་པ་དེ་ལ་ཆོས་སྐད་ཟེར་གི་འདུག་ཨ། བོད་སྐད་ཡིན་རྩ་ནས་ལབ་གི་མི་འདུག་ཨ། བྱས་ཙང་གསོ་བ་རིག་པ་ཟེར་ཡ་དེ་བོད་སྐད་མིན་ཟེར་བ་རེད། གསོ་བ་རིག་པ་ཟེར་ཡ་དེ་ད་རྡོག་རྡོག་རང་བྱས་ན་ནི་བོད་སྨན་རང་རེད་ད། གཞན་དག་བསྟན་ཡ་གང་ཡང་མ་རེད། གཞུང་རྩ་བ་རྒྱུད་བཞི་རེད། འོ་དེ། ད་ལྟའི་གི་དུས་རབས་དེ་ག་རེ་ཟེར་ན། ཟླ་ཉིན་གཞེས་ཉིན་སྔས་མ་ལ་ཐེངས་དང་པོ་ང་ཚོ་འཐབ་རྩོད་ཀྱི་དགོས་མཁོ་ལ་བརྟེན་ཏེ། ལུམས་གི་གསོ་བ་རིག་པའི་གི་དེ་ག་རེ་ཟེར། ལུམས་བཅོས་ཟེར་ཡ་དེ་བྱེད་དུས་གསོ་བ་རིག་པ་ཐ་སྙད་རང་རྐྱ་བེད་སྤྱོད་བཏང་ཡོད་རེད། སྐབས་དེ་དུས་རྒྱ་གར་གཉིས་རྩོད་པ་ག་རེ་བྱེད་པ་རེད་ཟེར་ན་གསོ་བ་རིག་པར་རྩོད་པ་བྱེད་པ་རེད། Tibetan medicine ཟེར་ན་རྩོད་པ་ཡོད་མ་རེད། རྒྱ་གར་གྱིས་རྩོད་པ་རྒྱག་གི་མ་རེད། བྱས་ཙང་ང་ཚོ་རྩོད་པ་རྒྱག་ས་དེ་གསོ་བ་རིག་པ་ད་དེ་རེད། དགོས་པའི་དབང་དུ་གསོ་བ་རིག་པ་བཏང་སྟེ། ད་དེའི་གཞུག་ལ་རྙོག་དྲ་ཏོག་ཙམ་ཅིག་འདུག་ག་རེ་ཟེར་ན། རྒྱ་སྐད་ནང་གསོ་བ་རིག་པ་ཟེར་ཡ་དེ་སྤྲོ་ཚིགས་བྱས་ཚར་འདུག་བ། རྐྱང་ང་དེ་ཚོ་གི། རྒྱ་རིགས་ཀུང་སི་ཁག་ཅིག་སྤྲོ་ཚིགས་བྱས་ཚར་ཤག་མིང་ཁོ་ར། ད་དེ་ཞེ་པོ་ཅིག་འབར་ས་རེད་བསམ་ནས། ད་ངའི་ད་ལྟའི་རེ་བ་ལ། ང་ཚོ་བོད་ཀྱི་གསོ་བ་རིག་པ་ལ། གསོ་བ་རིག་པ་གཅིག་པོ་བཏགས་རྒྱུ་མི་འདུག་ངེས་པར་དུ་བོད་ལུགས་གསོ་བ་རིག་པའམ་བོད་སྨན་འམ་བོད་ཀྱི་གསོ་བ་རིག་པ། མགོ་ཐོག་ལ་བོད་ཟེར་ཅིག་སྦྱར་དགོས་འདུག་ད་མ་སྦྱར་ན་ཡག་པོ་མི་འདུག་ད་ལྟ་ཟེར་ཡིན་ད། ད་ལྟ་སྔས་མ་དམག་རྒྱབ་དུས་ད་ག་གསོ་བ་རིག་པ་མ་ལབ་རང་ལབ་རེད་བ། གསོ་བ་རིག་པ་ལ་རྩོད་པ་རྒྱག་པ་རེད་བ། སྐབས་དེ་དུས་དེ་རེད། བྱས་ཙང་དེང་སང་དམག་ཇུས་ནི་མ་སོང་ན་ཁོ་ར། འགྱུར་ལྡོག་གཏང་གི་གཏང་གི་མ་བྱས་ན་གྱོང་རག་ས་རེད། ད་ལྟའི་དུས་རབས་ལ་ངེས་པར་དུ་བོད་ལུགས་ཟེར་སྦྱར་དགོས་འདུག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མ་གཞི་མིང་དེ་འབྲི་ཆོག་རེད་བ། 藏医药ཟེར་ལབ་རེད་བ། 藏ཟེར་ཆོག་རེད་བ། དེ་ཡི་དུས་ཙམ་པ་དེ་བེད་སྤྱོད་བཏང་། རྒྱལ་ཁབ་ཀྱི་ཁྲིམས་དང་མཐུན་ཤོས་རེད་ཤག་ད་གསོ་བ་རིག་པ་ཟེར་ཡ་མིང་གཅིག་པོ་དེ་ལབ་རྒྱུ་མི་འདུག་དེ་ལབ་ན་རྒྱ་གར་མགོ་སྐོར་འོག་ཐེབས་ས་རེད། སྔས་མ་ནི་རྩོད་པ་རྒྱབ་དུས་མ་ལབ་རང་ལབ་རེད། འོ་དེ་ལབ་གི་ཡོད། དེ་ཡིན་ཙང་Tibetan medicine ཟེར་ཡ་དེ་གལ་ཆེན་པོ་རེད། ད་དེ་ནས་ཁོང་ཚོ་རྦད་དེ་མ་བི་འཁྲབ་ཀྱི། ལ་དྭགས་ཟེར་ཡ་སོང་འདྲ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་traditional ཨེམ་ཆི medicine། ཨེམ་ཆི་བཟོ་རེད། ད་ཨེམ་ཆི་བཟོ་རེད་ཟེར་དུས་ག་རེ་བཟོ་བ་རེད། གོ་ཡ་རྒྱུན་ནས་མེད་འགྱོ། ཨེམ་ཆི་ཟེར་ཡ་དེ་ནི་སོག་སྐད་བོད་པའི་སྨན་པའི་གི་མིང་རེད་བ། ཁྱད་མཚར་དེ་འདྲ་ལྟ་གི་འདུག་གོ་རྒྱུ་རྩ་ནས་མི་འདུག་ད་དེ་ད་ག་གེ་མི་ཤེས་མཁན་གྱི་སྐད་ཆ་རེད་ཤག་ངས་བལྟས་དུས། མ་གཞི་ཤེས་མཁན་གང་ཡང་མི་འདུག་ཁོང་ཚོ་དངོས་གནས་བྱས་ན་ང་ཚོ་ལ་རྩོད་པ་རྒྱག་ཡག་གི་ཐོབ་ཐང་རྩ་ནས་མི་འདུག་ངས་ད་ལྟ་འདུག་ཉམས་ཞིབ་བྱེད་ཡོང་དུས་ཙམ་པ། འབྲས་ལྗོངས་ཀྱི་ག་རེ་ཟེར་དེ་སྐྱེ་དུས་ཟེར་ཡ་ཞིག་འདུག་ཨ། དེ་མ་གཏོགས་ཧི་མ་ལ་ཡའི་གི་མི་རིགས་ཚོ་གི་བོད་ཀྱི་གསོ་བ་རིག་པ་ལ་བྱས་རྗེས་བཞག་བཞག་པ་གང་ཡང་མི་འདུག་ཨ། ལ་དྭགས་མི་རིགས་ཀྱི་ལ་དྭགས་ཀྱི་མི་གིས་བོད་ཀྱི་གསོ་བ་རིག་པའི་ཐད་ལ་གཞུང་ལུགས་བརྩམས་བཞག་པ་ཡིན་འགྲོ་ན་ཅིག་མི་འདུག་ཨ་ནི། ག་རེ་བྱས་ནས་རྩོད་པ་རྒྱག་པ་རེད་ང་ཚོ་ད། ད་དེ་བས་ད་དེ་རེད་ཤག་སློབ་དཔོན་བཟང་ཞིང་རང་གཅེས་འཇིགས་པ་དང་། ང་ཚོ་ལ་དཔང་རྟགས་ཡོད་རེད། 1950 གྲངས་ལ་སྨན་རྩིས་ཁང་གི་ལག་ཁྱེར་སྤྲད་བཞག་པ་ཡོད་རེད། ལ་དྭགས་རྒྱུད་དང་ཁུ་ནུ་དང་། ག་ཤ་ཟེར་ཡ་དེ་ཚོ་ཡོད་རེད་པ། དེ་ཚོ་ལ་སྨན་རྩིས་ཁང་གི་ལག་ཁྱེར་སྤྲད་བཞག་ཁོང་ཚོ་ག་བ་རེད་ཟེར་ན། སློབ་སྦྱོང་བྱེད་ས་ཡོངས་རྫོགས་བོད་ལ་ཡོང་བྱས། སྨན་རྩིས་ཁང་སློབ་སྦྱོང་བྱས་ཕར་ལོག་འོ་ཐུག་སེ་བྱས་པ་རེད། ཆོས་སྦྱང་དུས་ཙམ་པ་སེ་འབྲས་དགའ་གསུམ་ལ་ཡོང་དགོས་རེད། རིག་གནས་སྦྱང་ག་ཡོང་དུས་ནི་བཟོ་རིག་ལྟ་བུ་ནི་སྨན་རྩིས་ཁང་ལ་སྦྱང་དགོས་རེད། ད་ད་ལྟ་ཁོ་རང་ཚོ་ཡིན་ཟེར་གི་འདུག་དེ་ཧམ་པ་ཚ་ཐག་ཆོད་རེད་བསམ་གི། ངས་ཧམ་པ་ཚ་ཐག་ཆོད་རེད་ཟེར་ལབ་ཀྱི་ཡོད་ནམ་རྒྱུན་ནས། ཁྱོད་རང་ཚོ་ཡོད་ན་སྟོན་ཤོག་ཟེར། ད་ག་རེ་ཡིན་པ། ཁོང་ཚོ་དེ་ལབ་བར་ད། འོག་ལ་ངས་ད་དུང་བཤད་དགོས། བོད་ཀྱི་གསོ་བ་རིག་པ་ཟེར་ཡ་ད་གསོ་བ་རིག་པ་ལབ་བ་མ་རེད། བོད་ཟེར་ལབ་བ་མ་རེད། གསོ་བ་རིག་པ་ཟེར་ཡ་དེ་རྒྱ་གར་ནས་བྱུང་བ་ཡིན། འོ་གསལ་བོ་བྲིས་པ་རེད་ཡིག་ཆའི་ནང་ལ། འདི་ད་ག་ཚོད་མཁས་པ་གཅིག་གཉིས་སྐད་ཆ་མ་རེད་ད། མཉམ་འབྲེལ་རྒྱལ་ཚོགས་ལ་སྐྱེལ་བཞག་རྒྱུ་ཡིག་ཆའི་ནང་ལ་ད་དེ་ལ་ཆེ་ག་རེ་དགོས་རེད། རྒྱ་གར་གཞུང་འབྲེལ་གྱི་མཉམ་འབྲེལ་རྒྱལ་ཚོགས་ལ་སྐྱེལ་བཞག་པའི་ཡིག་ཆའི་ནང་འོ་འདུག་སེ་ལབ་ཡོད་རེད། ཉེན་ཁ་འདུག་མི་འདུག་ང་ཚོ་ཀྲུང་གོའི་རྒྱལ་ཁབ་སྟོབས་ཆེན་རེད། རྒྱལ་ཁབ་བཀའ་དྲིན་ཆེན་པོ་རེད། འོ་ཁོང་ཚོ་དེ་ཐོབ་ཐང་དེ་རག་ཡོད་མ་རེད། རྩོད་པ་བརྒྱབ་པ་རེད། 2019ལོ་ལ་ཆེད་མངགས་ཁོ་ར་རྒྱལ་ཁབ་ཀྱི་ཤུགས་རྒྱབ་བྱས། གསར་འགྱུར་ནང་ལ་བཀོད་ཀྱི་མེད་མེད་བྱས་རྒྱལ་ཁབ་གཉིས་བར་ལ་ཁྲག་བཀག་བཞག་པ་རེད། དམག་ཁ་ཚར་ཚར་རེད། 2019ནས་ཤོར་ཚར་རེད་གསོ་བ་རིག་པ། བོད་ཀྱི་གསོ་བ་རིག་པ་ཆ་ཚང་ཤོར་ཚར་རེད། ང་ཚོ་རག་བསྡད་པ་ལུམས་རེད་ལུམས། བདུད་རྩི་ལྔ་ལུམས། ལུམས་གཅིག་པོ་རེད། དེ་མ་གཏོགས་ཤོར་ཚར་རེད། ཉེན་ཁ་ཆེན་པོ་བཟོས་པ་རེད། དེ་ཉེན་ཁ་དེ་སྔར་རྒྱུན་ནང་བཞིན་བསྡད་ཡོད་རེད་ད་རུང་། བྱས་ཙང་གཉིད་ཁུག་ཐུབ་ཡ་ཡོད་མ་རེད་ཟེར་ཡོད། གཉིད་སྐྱིད་པོ་ཅིག་ནི་ཁུག་ཐུབ་ཡ་ཡོད་མ་རེད། གཉིད་ལམ་འདྲ་མི་འདྲ་བཏང་ཡ་ཉེན་ཁ་ཡོད་རེད། ད་དབྱིན་ཇི་ཟེར་ཡ་དེ་ཤེས་ན་དཔེ་གསལ་གི་འདུག་དབྱིན་ཇི་མ་ཤེས་ན་ཡག་པོ་འདུག་ང་སྔས་མ་དབྱིན་ཇི་སྦྱང་དུས་དཀའ་ལས་ཞེ་པོ་བྱུང་མ་གཞི་ནས། ག་རེ་ཟེར་ན། བོད་སྨན་རྒྱག་མཁན་གྱི་དཔེ་དེ་ཕྱི་རྒྱལ་སྐད་རྒྱག་ནས་སྡུག་ཅག་ཞེ་པོ་རེད། གཤེ་གཤེ་ཞེ་དྲག་རག་བྱུང་། རྒྱག་དགོས་པའི་བོད་ཀྱི་གསོ་བ་རིག་པ་མ་རྒྱག་བྱས། མི་དགོས་པའི་ཕྱི་རྒྱལ་སྐད་རྒྱག་ང་རང་ཚོ་ལ་རིག་གནས་ཕུན་སུམ་ཚོགས་པ་ད་ག་རུ་ཡོད་དེ་ཐབས་མ་རྒྱག་བྱས། ཕྱི་རྒྱལ་སྐད་རྒྱག་ད་ག་རེ་ཡོད་རེད། ད་ཡག་པོ་ཁྱོན་ནས་ཆགས་ས་མ་རེད། ད་དེ་ནས་འགོ་ཚུགས་ང་མི་སྡུག་ཅག་ཆགས་སོང་བ་རེད། མི་སྡུག་ཅག་དེ་དུས་ནས་འགོ་བཙུགས་པ་རེད། 93ནས་མི་སྡུག་ཅག་ཆགས་པ་རེད། ད་མི་སྐྱེ་དགུ་སྐྱེ་ཚར་བ་རེད་པ། དབྱིན་ཇི་སྦྱང་གི་བསྡད་པ་རེད། དབྱིན་ཇི་སྦྱངས་ནས་གཤེ་གཤེ་མང་པོ་ཟས་པ་རེད། དབྱིན་ཇི་སྦྱངས་ནས་ཁྱོད་རང་རྗེས་སུ་ཡི་རང་བྱེད་མཁན་མི་སྐྱེ། བོད་སྨན་རྒྱག་མཁན་ནང་ལ་རྗེས་སུ་ཡི་རང་བྱེད་མཁན་ཁྱེད་ལྟར་འཕྲད་མྱོང་མེད། ཞེ་དྲག་ཞེ་དྲག་ཞུ་གི་རེད། དུས་མཁན་པོ་ཚེ་རྣམ་རིན་པོ་ཆེ་མཆོག་གིས་ནི་ཅིག་བསྟོད་བསྔགས་ཡག་པོ་རེ་ཅིག་བཏང་སོང་། དཀོན་མཆོག་རྒྱལ་མཚན་གྱིས་ཡག་པོ་ཞེ་པོ་ཆགས་ཤག་ཁྱོད་རང་འདི་འདྲས་སྦྱངས་ན་ཡག་པོ་འདུག་ཟེར་གྱིས་གསུངས་སོང་། དེ་ནས་དགའ་ཐག་ཆོད་ཀྱིས་ཡང་སྦྱངས་པ་རེད་དབྱིན་ཇི། འདུག་སེ་བྱས་བྱས་དབྱིན་ཇི་ལྟ་ཡག་གི་གོམས་གཤིས་ཟེར་ན་འདྲ། འོ་དེ་འདུག་སེ་ཆགས་པ་རེད། ད་གོང་དུ་བཤད་པ་ནང་བཞིན་Buddhist medicine། Buddhist medicine ལབ་བསྡད་མཁན་དེ་ཡང་རྒྱ་གར་རེད། དེའི་རོགས་པ་ཡག་ཤོས་དེ་ང་ཚོ་བོད་པ་ཚོ་རེད། བོད་པ་ཚོ་གི་ད་Buddhist medicine ནང་པའི་བཟོ་རིག་དེ་གི་ནང་པའི་བཟོ་རིག་ལབ་གི་འདུག་བ། དེ་འབྲུག་པས་ལབ་གི་འདུག་བ། ད་ང་རང་ཚོ་གི་གནས་ལྔ་རིག་པ་ཟེར་དུས་ཙམ་པ། ལྔ་རིག་སྨྲ་བའི་པཎྜི་ཏ་ཟེར་དུས་ཙམ་པ་ཨ་ནི་ད་རྦད་དེ་གཙོ་བོ་ནང་རིག་པ་ཤེས་པ། ཞོར་ལ་ནི་ཐུན་མོང་རིག་གནས་ཤེས་ཤེས་ན་ད་པཎྜི་ཏ་ཡིན། ནང་པ་སངས་རྒྱས་པའི་གི་རྦད་དེ་སྒྲོམ་གཞི་དེ་ནང་བླུགས་ཀྱི་ད་དེ་ཡིན་ཟེར་ལབ་པ་རེད་བ། དེང་སང་མ་རེད་ཟེར་ན་རྦད་དེ་ཁོང་ཁྲོ་རིལ་འགྲོ་གི་འདུག་བ། རྒྱུད་བཞི་སྦྱངས་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཀྱི་ཡོད་རེད་བསམ་གྱི་ཡོད་རེད་བ། ངས་ནི་རྒྱུད་བཞི་སྦྱངས་ནས་ག་ཚོད་ངག་སྐྱོར་བཏང་ནས་རྒྱུད་གསུམ་མི་དགོས་རྒྱུད་བཞི་སྡེབ་སྦྱོར་བཏང་ནས་ཐར་པ་ཐམས་ཅད་མཁྱེན་པ་རྒྱུད་ནས་ཐོབ་ཀྱི་རེད་བསམ་གྱི་མི་འདུག་མི་ན་བ་གནས་པར་བྱེད་པ་ན་བ་གསོ་བར་བྱེད་པའི་གི་དམིགས་ཡུལ་དེ་ནི་འགྲུབ་མདོག་ཁ་པོ་རེད། ད་ཡིན་ནའི་དེང་སང་མི། ད་བོད་རང་སྐྱོང་ལྗོངས་དེ་འདྲའི་རྩོད་རྒྱག་བསྡད་མཁན་ཞེ་དྲག་གི་ཐུག་མི་འདུག་ཁམས་དང་ཨ་མདོ་རྒྱུད་གི་ནི་ཅིག་དགོན་སྡེ་ཆེ་ཁག་གི་ད་རྦད་དེ་དེའི་སྒྲོམ་གཞི་ནང་བླུགས་ཀྱི་རེད་པ། སྔས་མ་གི་གོམས་གཤིས་ར་ཅིག་བྱས་བྱས། ཨ་ནི་སྨན་པ་གྲྭ་ཚང་དང་དེ་ཚོ་ཡོད་ཞིག་དུས་ཙམ་པ་ད་ཡོངས་རྫོགས་སངས་རྒྱས་ཆོས་ལུགས་ཀྱི་སྒྲོམ་གཞི་དེའི་ནང་ལ་བླུགས་པའི་བཟོ་བྱས་བྱས། དེང་སང་གི་དགོན་པ་གསར་པ་དེ་ཚོའི་ནང་ལོགས་ལ་ད་སྨན་པ་གྲྭ་ཚང་ཟེར་ཡོད་ན་ག་རེ་ཟེར་ཡོད་ན་གང་ལྟར་སངས་རྒྱས་ཆོས་ལུགས་ཀྱི་ཆ་ཤས་ཅིག་བླུགས་ནས་ད་དེ་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་འབད་བརྩོན། མ་གཞི་བོད་ལ་དེང་སང་ཆོས་ལུགས་མི་སྣ་དང་མི་སྐྱ་གཉིས་བར་ལ་ཅིག་འགལ་ཟླའི་བཟོ་འདྲ་ཅིག་འདུག་བ། དྲ་ཐོག་ལ་འདུག་མི་དངོས་གནས་ཐུག་དུས་ཡོད་མེད་མི་ཤེས། ད་ཡང་དྲ་ཐོག་ལ་ཞེ་པོ་རྒྱབ་འདྲེ་བྱེད་ཀྱི་འདུག་བ། དྲ་ཐོག་ལ་ཧ་ལས་པའི་རྒྱབ་འདྲེ་བྱེད་ཀྱི་འདུག་བ། ད་ག་རེ་ཡིན་ན་མིན་ན་དེ་རྒྱབ་འདྲེ་དངོས་གནས་ཡིན་ན་འདྲ་རྩེད་མོ་ཡིན་ན་འདྲ་ཤེས་ཀྱི་མེད། གང་ལྟར་ཁོང་ཚོའི་འདུ་ཤེས་དེ་ང་ཚོ་ཁས་ལེན་ཡག་མི་འདུག་དེ་འདྲའི་གསུང་རྒྱུ་མི་འདུག་དེ་གསུང་ན་ང་ཚོ་ཤོར་འགྲོ་གི་འདུག་ཟེར་རེད། ད་སོག་པོ་རེད། གྲི་དེ་ཤི་ན་མོང་གོལ་ལ་མེད་དེ་ཟེར། ད་ལྟ་ཧམ་པ་ཚ་ཐག་ཆོད་འགྲོ། ཧ་ལས་པའི་ཧམ་པ་ཚ་པོ་རེད། ད་ལྟ་རྒྱབ་འདྲེ་རྒྱབ་འདི་བརླག་ཁི་ཡ་མི་འདུག་མ་གཞི་ནས་སོག་པོ་རྩ་ལ་རྒྱབ་འདྲེ་རྒྱག་ཡོང་རོགས་བྱེད་མི་འདུག་མ་གཞི་ནས། ང་དེ་འདྲའི་འཕྲིན་ཕྲན་གྱི་ཚོགས་པ་དེ་འདྲའི་སོག་པོ་མང་པོ་ཡོད་ས་ཡོད། ཡི་གེ་བཏང་པའི་སྐད་རབ་ཙམ་བརྒྱབ་པ་ཡིན། བགྲོ་གླེང་ཅིག་བྱེད་ག་ལབ་ཡག་ཁར་བྱེད་མི་འདུག་སོག་པོ་ཡག་ཁར། སོག་པོ་གཤིས་ཀ་ཡར་ཞེ་དྲག་ཕྱིན་ཤག་སྔས་མའི་སོག་པོ་རེད་མི་འདུག་ད་རྒྱབ་འདྲེ་རྒྱག་གི་མི་འདུག་སོག་པོ་ཟེར་ཡ་དེ་རྦད་དེ་ཞི་ཞིང་དུལ་བ་ཧ་ལས་པའི་ཡག་པོ་རེད། ད་རྒྱབ་འདྲེ་མ་རྒྱག་ན་ཡོད་ཤུ། ད་ང་ཚོ་གི་རྦད་དེ་མེ་སྒྱོགས་རེ་ཁ་ཤས་བཟོ་ག་བྱེད་པ་རེད་ད། མེ་སྒྱོགས་ག་རེ་བཟོ་བ་རེད་ཟེར་ན། ངའི་སློབ་གྲྭ་ཚོ་གི་མེ་སྒྱོགས་བཟོ་བ་རེད་ད། བུ་མོ་གཅིག་མེ་སྒྱོགས་བཟོ་ཚར་ད། ཉེ་ཆར་སྨན་རྩིས་ཁང་ལ་ལས་ཀ་རག་སོང་། ཡག་པོ་བྱུང་། མན་ངག་རིན་ཆེན་འབྱུང་གནས་ཟེར་ཡག་གི་སྨན་སྦྱོར་གྱི་གཞུང་ལུགས་ཆེན་པོ་དེ་ཁོ་ཡིས་བཟོས་འདུག་མན་ངག་རིན་ཆེན་འབྱུང་གནས་ན་སྨན་སྦྱོར་མང་ཤོས་འདུག་བ། ཁོ་ཡིས་བཟོས་འདུག་བཙན་པོ་ནོ་མི་ཧང་གིས་མཛད་བཞག་རྒྱུ། འོ་དེའི་གི་དཔེ་ཆ་ཕྱེད་ཀ་ཙམ་གྱི་སྦྱོར་སྡེ་རེ་རེ་བཞིན་གྱི་ཁུངས། བོད་ཀྱི་གསོ་བ་རིག་པའི་གཞུང་ག་བ་ཐུག་གི་འདུག་ཞིབ་འཇུག་བྱས་ཚར། མེ་སྒྱོགས་ཡག་ཐག་ཆོད་ཅིག་བཟོས་བཞག་རེད། རྩོམ་པ་པོ་དང་བཅས་པ་སོག་པོ་དང་འབྲེལ་བ་གང་ཡང་མི་འདུག་སོག་པོ་ག་རེ་ཟེར་བ་ས་མདའ་ཅིང་ཏན་གྲོ་ཚོ་གཞུང་ལུགས་ཆེན་པོ་གསུམ་ཡོད། གཅིག་མན་ངག་རིན་ཆེན་འབྱུང་གནས་ཡིན་ཟེར་བ་རེད་བ། ད་དུས་སང་སློབ་མ་གཅིག་གིས། དེ། སུམ་པ་ཡེ་ཤེས་དཔལ་འབྱོར་གྱི་གསུང་རྩོམ་དེ་ཚོ་ཡིན་ཟེར་གི་འདུག་ད་ཁོ་བྲིས་བསྡད་ཡོད། ཕལ་ཆེར་མེ་སྒྱོགས་ཨོ་ཙི་ཅིག་ཡོང་གི་ཡོད། མེ་སྒྱོགས་དེའི་ནང་ལོགས་ལ་ཡང་དེ་སོག་པོ་རེད་འདུག་མི་འདུག་ཅིག་གཡུག་གི་རེད་མེ་སྒྱོགས། དེ་ནས་མ་ནས་མཛེས་རྩལ་མིག་ཅན་དེ་ང་ཚོ་གསོ་རིག་སློབ་གླིང་དགེ་རྒན་ཕྱུག་ལུགས་ཀྱི་མེ་སྒྱོགས་བཟོ་བ་རེད། བྱས་ཙང་ང་ཚོ་གི་མེ་སྒྱོགས་ས་མདའ་ཅིང་ཏན་གྲོ་ཚོ་ལ་རེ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 ་སྒང་ལ་མེ་སྒྱོགས་རེ་རེ་བརྒྱབ་ཅིག་དེ་གཏོར་ཡག་ཡིན། དེ་གཏོར་ཚར་དུས་ནི་སོག་པོ་ལ་ག་རེ་ལབ་ཡག་འདུག་ཅིག་བལྟས་དགོས། མ་གཞི་མེ་སྒྱོགས་ཨང་དང་པོ་གཡུག་ཚར་རེད། ཨོ་རྒྱན་བསྟན་འཛིན་གྱིས་མེ་སྒྱོགས་ཅིག་གཡུག་པ་རེད། བྱས་ཙང་མེ་སྒྱོགས་བཞི་ཙམ་གཡུག་ན་འགྲིག་འདུག་ད་ད་ལྟ་དེ་མེ་སྒྱོགས་ཡོངས་རྫོགས་བོད་སྐད་ནང་ལ་བྲིས་ཤོག་རེད་བ། ད་རིམ་བཞིན་རྒྱ་སྐད་ནང་ལ་བྲི་དགོས་གི། རྒྱ་སྐད་ནང་ལ་བྲིས། ཨ་ནི་གྲངས་ཉུང་མི་རིགས་གསོ་རིག་ཚོགས་ས་ལ་སྐད་རྒྱག་དགོས་ད། སྐད་མང་ཙམ་བརྒྱབ་དེ་ནི་སོག་པོ་ག་རེ་ཟེར་འདུག་ཅིག་བལྟས་ད། ཕལ་ཆེར་ལན་གྱི་རྒྱག་མདོག་ཁ་པོ་རེད་ད། དེ་མ་གཏོགས་ཧམ་པ་ཚ་ཐག་ཆོད་ཟེར། ཕྱི་སོག་ནང་སོག་གཉིས་ཀ་ཧམ་པ་ཚ་ཐག་ཆོད་ཤག་བོད་ཀྱི་གསོ་བ་རིག་པའི་ཡིག་ཐོག་ལ་བཀོད་བསྡད་པ་ཡོངས་རྫོགས་ཁུངས་ཡིན་ཟེར་ག་རེ་ལབ་དགོས་རེད། དེའི་སྔོན་ལ་ནི་གཏེར་ཁ་དང་དེ་འདྲའི་བོད་ཀྱི་མཁས་པ་ཚོ་གི་ལག་པ་ནས་བརྒྱངས་ནས། རེད་བ། དགེ་རྒན་ལོ་ཁ་ཤས་ཀྱིས་དཔེ་ལེགས་ར་ཅིག་བཤད་ཕར་སླེབས་ཚར་ནས་ག་རེ་ཟེར། མང་ཡིན་ཧྥང་ཤོད་ལས་ཡག་པ་ཟེར། ཤེས་ཀྱི་འདུག་ཧམ་པ། ཆ་ཚང་མང་ཡིན་ཡིན་ཟེར། སོག་པོ་སོག་སྐད་ལ་སླེབས་ཚར་དུས་རྦད་དེ་སོག་པོའི་སོག་སྨན་སྦྱོར་འགྲོ་གི་ཡོད་ཟེར་ཤེས་ཀྱི་འདུག་བྱས་ཙང་དེ་ཚོ་ཡོངས་རྫོགས་ད་ལྟའི་དུས་རབས་ལ་ང་ཚོ་དཀའ་ལས་རེད། རྒྱལ་སྤྱིའི་ཐོག་གི་རྒྱལ་ནང་གི་དཀའ་ལས་རེད་ལ་རྒྱལ་སྤྱིའི་ཐོག་གི་དཀའ་ལས་རེད། ག་རེ་ཟེར་ན་སོག་པོ་རྒྱལ་ཁབ་ཡོད་རེད་བ། མོང་གོལ་གྱི་རྒྱལ་ཁབ་ཡོད་རེད་བ། ཨ་ནི་ཕྱི་རྒྱལ་ལ་ཤོར་ཚར་རེད། བདག་དབང་ཤོར་ཚར་རེད། མན་ངག་རིན་ཆེན་འབྱུང་གནས་ཤོར་ན་ཆ་ཚང་ཤོར་ཚར་རེད། ང་ཚོ་སྨན་སྦྱོར་ཁྱོད་རང་ཚོ་ལྟོས་དང་། ཨ་གར་སོང་ང་ནས་ཅི་ཤོར་ཚར་རེད་ད། ཡོད་མ་རེད། ལྷག་ཡོད་མ་རེད། ཆ་ཚང་སོག་པོ་ཐང་ན་ང་ཚོ་ཡང་ལྷག་མ་སོང་ཨ། ལྷག་ཡ་ཡོད་མ་རེད་ད། བྱས་ཙང་ངས་བལྟས་དུས་ཕྱི་ནང་གཉིས་ཀ་ལ་ད། དགྲ་ཟེར་ན་མ་བྱུང་། ཇག་པ་ཟེར་ན་མ་བྱུང་། ད་ཇེ་མང་ཇེ་མང་ར་ཅི་ཟེར་ན་འདྲ་མང་པོ་འདུག་ཨ། སོག་པོ་ཟེར་ཡ་རྦད་དེ་ཧམ་པ་ཚ་ཐག་ཆོད་ཀྱི་འདུག་ཨ། ད་དེ་ཚོ་ཡིན་དུས་ཙམ་པ། ད་དེ་རྒྱབ་ལྗོངས་དེ་ག་རེ་ཟེར་ན་རྒྱལ་ཁབ་ཆེ་དེ་ཚོ་ག་རེ་བྱེད་འདུག་ཅིག་ལྟ་རེད་པ། ང་ཚོ་ཀྲུང་གོ་ཡིན་ན་གོང་དུ་ཞུས་པ་ནང་བཞིན་ཀྲུང་ལུགས་གསོ་རིག་གི་བྱེ་བྲག་མི་རིགས་གསོ་རིག་གི་ཁྱབ་ཁོངས་བཞག་ཤོག་རེད་པ། འཕྲོད་བསྟེན་མ་ལག་ནང་ལ་ཆ་ཚང་གཡུག་བཞག་ཤོག་རེད་པ། འཕྲོད་བསྟེན་མ་ལག་ནང་ལ་བཞག་ཡག་དེ་ག་རེ་ཟེར་བ་རེད་ཟེར་ན་ཨ་མི་རི་ཀ་ལྟ་བུ་ཡིན་ན་གསལ་པོ་ཡོད་མ་རེད། ནད་པ་བསྟེན་ན་འགྲིག་རེད། ཁྱེད་རང་ཁྲིམས་གཏུགས་ན་ཚར་རེད། ཁྱེད་རང་ནད་པ་བསྟེན་ན་མ་ལྟ་ཟེར་མཁན་ཡོད་མ་རེད། མ་ལྟ་ཟེར་མཁན་ཡོད་མ་རེད། ཡིན་ནའི་འཕྲོད་བསྟེན་མ་ལག་ཟེར་ནས་ཨིན་ཤུ་རན་སི་ཡི་པའོ་ནང་ཚུད་མ་རེད། རང་ནད་པ་ག་ཚོད་བསྟེན་ནས་མི་སྒེར་གྱི་ལག་པ་ནས་དངུལ་དངུལ་མ་རག་ཡག་བྱེད་རྒྱུ་རེད་མ་གཏོགས་ཐབས་ཤེས་ཡོད་མ་རེད། དེ་རེད། ཡོ་རོབ་རྒྱལ་ཁབ་བ་ད་ག་རེད། མང་ཆེ་ཤོས། སྤྱིར་བཏང་བྱས་ན་ཡི་པའོ་ནང་ཚུད་མ་རེད། བྱས་ཙང་འཕྲོད་བསྟེན་མ་ལག་ནང་ལ། ནུབ་ཕྱོགས་ཀྱི་རྒྱལ་ཁབ་མང་ཆེ་ཤོས་ནང་ཚུད་ཡོད་མ་རེད། Alternatives། 替代医学། 替代医学ཟེར་དུས། ད་གཙོ་བོ་གི་ནུབ་ལུགས་བཟོ་རིག་གི་མ་བྱུང་དུས་དེའི་གི་ཚབ་བཟོ་འདྲ་ཟེར་བ་རེད་པ། ཚབ་མཚོན་གྱི་བཟོ་རིག་ཟེར་བ་རེད་པ། ཚབ། ཁྱོན་ནས་ཡོང་གི་མི་འདུག་ད་རང་བེད་སྤྱོད་བཏང་ན་འགྲིག་གི་རེད། ཡིན་ནའི་གསོ་རིག་ཟེར་ཡ་མིང་ཁོ་རང་བཏགས་ཆོག་མ་རེད། མེ་ཌི་སིན་ཟེར་ཡ་བཏགས་ཆོག་མ་རེད། བྱས་ཙང་ང་རང་ཚོ་གི་བོད་ཀྱི་སྨན་པ་ཕ་གིར་ཡོད་པ་ཁ་ཤས་ཡོད་རེད། གསོ་རིག་སློབ་གླིང་ཐོན་བསྡད་པ་ཁ་ཤས་ཡོད་རེད། ང་ཚོ་མིང་ལ་ག་རེ་ལབ་གི་རེད་ལབ་རེད། ཌོག་ཊར་ཟེར་ན་མིས་ཁྱོད་ཁ་མཆུ་རྒྱག་གི་རེད། ཁྱོད་ག་རེ་ཌོག་ཊར། ཌོག་ཊར་ལབ་ཆོག་མ་རེད། 医生ལབ་ཆོག་མ་རེད། ད་ག་རེ་ལབ་གི་རེད་ཟེར་ཏེ་ད་སྨན་པ་ལབ་གི་ཟེར། སྨན་པ་ཟེར་བ་དང་། སྨན་པ་ཅི་ཅི་ཅི་སྨན་པ་སྨན་སྨན་སྨན། སྨན་པ་ཟེར་དུས་འགྲེལ་བཤད་རྒྱོབ་ཟེར་ན་རྒྱག་གི་རེད། Tibetan medicine ཟེར། གཞན་ངས་ནི Tibetan medicine medical doctors ལབ་ཕོད་ཡོད་མ་རེད། ལབ་ན་བཞག་གི་ཡོད་མ་རེད། མི་བཞག་པའི་རྒྱུ་མཚན་དེ་ཡང་ངས་ཁྱེད་རང་རྣམ་པ་ཅིག་ཞུས་ན་ཁག་ཞེ་དྲག་ཡོད་མ་རེད། ཕྱི་རྒྱལ་གྱི་ཌོག་ཊར་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ད་ང་རང་ཚོ་དཀའ་ལས་ཁག་འགྲོ་གི་འདུག་བ། ཕྱི་རྒྱལ་གྱི་ཨེམ་ཆི་བྱས་པ་ལ་སྔོན་ལ་ལོ་4ཙམ་ཅིག 本科འགྲོ། སྤྱིར་བཏང 本科རེད་ད། དེ་ནས་ལོ་4ཙམ་ཅིག 医学院གི་ནང་ལ་འགྲོ། གསོ་རིག་སྦྱང་ལོ་8སྦྱངས་སོང་གཞུང་ལུགས་ཁོ་ར། ང་ཚོ 本科毕业བྱས་ནས་ད་རུང་ལོ་4འགྲོ་གི་རེད། གསོ་རིག་སྦྱང་ག་དེའི་ཁ་ཐ་བ་ལ་དེང་སང 住院医师培训ཟེར་ཡ་ཞིག་འདུག་བ། འདི་དྲག་པོ་ར་ཅིག་ལོ་6དུས་བསྡད་ཡོད་རེད། ཨ་ནི་ལོ་ཁ་ཤས་བསྡད་ཡོད་ད། ལོ་14ལྔ་ཅིག་བསྡད་ཡོད་སོང་ཨ། གཞི་ནས་ཁྱོད་རང་ཌོག་ཊར་ཟེར་ཡ་དེ་ལག་ཁྱེར་རག་རེད། ད་བུ་ལོན་ཁོ་ར་བྱེད་ཉན་ཡོད་མ་རེད། མར་ཐོན་དུས། ཕ་མས་ཞེ་དྲག་སྤྲད་ཐུབ་ཡོད་མ་རེད། སྤྲད་གི་ཡོད་མ་རེད། ཨ་ནི་ཁོ་མར་ཐོན་དུས་བུ་ལོན་ཁྲི་མང་པོ། དེ་ནས་མར་ཐོན་ཟེར་དུས་ཕོགས་ཡག་པོ་ཞེ་པོ་རག་གི་ཡོད་རེད། ད་དེ་འདྲས་ཅིག་ང་ཚོ་གིས་ནི་ཞེ་དྲག་རྒྱག་མི་དགོས་ཅིག་གི་ང་ཌོག་ཊར་ཡིན་ཟེར་ན་དེ་གས་བཞག་གི་ཡོད་མ་རེད། ཚོགས་པ་མང་པོ་ཡོད་རེད། ཁ་མཆུ་རྒྱག་གི་ཡོད་རེད། བྱས་ཙང་ཌོག་ཊར་ལབ་ཆོག་མ་རེད། ཕྱི་རྒྱལ་ལ། འཕྲོད་བསྟེན་མ་ལག་ནང་ལ་བཅུག་གི་ཡོད་མ་རེད། ཨ་ནི་གསོ་བ་རིག་པ་ཡིན་ཟེར་ཁས་ལེན་གི་ཡོད་མ་རེད། ད་ང་རང་ཚོ་ཀྲུང་གོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དེ་ཡང་བཀའ་དྲིན་ཆེན་པོ་རེད་བསམ་གི། གསོ་རིག་ཞེས་པའི་ནང་ཚུད་རེད་བ། 中医中药ཟེར། 中医ཟེར་དུས་གསོ་རིག་རེད་བ། སྲོལ་རྒྱུན་གསོ་རིག་དང་ནི་དེང་རབས་གསོ་རིག་གཉིས་དབྱེ་བ་ཕྱེ་བ་རེད་བ། དེའི་ནང་ལ་སྲོལ་རྒྱུན་གསོ་རིག་ཅིག་སྲོལ་རྒྱུན་གསོ་རིག་ནང་ལོགས་ལ་ཨ་ནི་མི་རིགས་གསོ་རིག་ཟེར། ད་འགྲིག་གི་འདུག་ངས་བསམ་ན། ཨོ་ཙི་རེད་བསམ་གི། ད་དེའི་སྔོན་ལ་ད་ང་ཚོ་ཕལ་ཆེར 中医དང་འདྲ་འདྲ་རྐུབ་བཀྱག་གོ་མདོག་མདོག་སྐད་ད་དེ་རྒྱག་གི་ཡོད་རེད་བ། ད་དེ་མ་རག་ནས་ཨོ་ཙི་རེད་བསམ་གི། ད་དབྱིན་ཇི་ག་བསྒྱུར་དུས་ག་ལབ་ཡོད་མི་ཤེས་ད་ཡང་། 大中医 ཟེར་ཡ་དེ་ག་འདྲས་བསྒྱུར་ཡ་ཡོད་ན་མི་ཤེས་ད། Big Chinese Medicine ཟེར་ན་མ་བྱུང་དེ་མི་གོ་ཡ་ཡོད་ཅིག་བསྒྱུར་ཡ་ཡོད་མེད་མི་ཤེས། གང་ལྟར་ཨོ་ཙི་རེད། ཐོབ་ཐང་ཡོད་རེད། ང་ཚོ་ཡོངས་རྫོགས་ལ་医师资格证 འཁྱེར་ཡ་ཡོད་རེད། ཆ་ཚང་ཡོད་རེད། སྨན་པའི་ཐོབ་ཐང་ཡག་ཐག་ཆོད་རེད་བ། ཕྱི་རྒྱལ་ལ་ཡོད་མ་རེད། ད་རྒྱ་གར་ལ་ག་རེ་བྱས་པ་རེད་ཟེར་དུས། རྒྱ་གར་ལ་དེའི་སྔོན་ལ་2010འི་སྔོན་ལ་བོད་ཀྱི་གསོ་བ་རིག་པ་ཟེར་ཡ་ཅིག་ཡོད་རེད་ཟེར་དུས་ཡ་ཟེར་མཁན་ཞེ་པོ་བྱེད་ཀྱི་ཡོད་ས་མ་རེད། ཡ་མི་བྱེད་པ་ག་རེ་ཟེར་ན་རྒྱ་གར་ཚེའི་རིག་བྱེད་ཀྱི་ཆ་ལག་ཅིག་རེད། སུས་ལབ་རེད་ཟེར་ན་འདི་རེད། ད་ལྟ་གོང་གི་རྒྱ་གར་མཁས་པ་ཡི་འདུག་བ། ཁོ་རང་གིས་ལབ་འདུག་བྷ་ག་ཝན་ཏ་ཤི་ཟེར་ཡ་དེ། བྷ་ག་ཝན་ཏ་ཤི་ཟེར་ཡ་དེ་ལ་ཞིབ་འཇུག་བྱེད་རྒྱུ་འདུག་ཨ། བོད་པའི་ཨེམ་ཆི་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་དུས། ཨ་ཅིག་བལྟས་ཡོང་དུས་ཁོ་ལྟ་ཙི་བྱེད་དུས་འོ་ད་ད་དེ་ཡག་པོ་ཞེ་པོ་འདུག་ང་ཚོ་རྒྱ་གར་ལུང་པ་ནས་སྔར་ནས་ཡུན་རིང་དུ་ཉམས་རྒུད་ཕྱིན་ཟིན་པ་ཅིག་བོད་ཀྱིས་བདག་པོ་བརྒྱབ་ཤག་ཡིན་ཡང་རང་ཚེའི་རིག་བྱེད་རང་རེད། 吠陀医学 རེད། ཚེའི་རིག་བྱེད་ཀྱི་ཡན་ལག་ལྟ་བུ་ཅིག་བརྩིས་བྱས་ནས་བཞག་ཞིག་འདུག་བ། ལག་ཁྱེར་མཁན་མེད་ཅེས་ད་ཨེམ་ཆི་བྱས་ནས་འགྲིག་ཡོད་པའི་བཟོ་བྱས་ཅིག་བཞག་བཞག་པ་རེད། མི་ལོ་མང་པོ་རིང་ལ་བཞག་བཞག་པ་རེད། གཞུག་རེད་དུས་ཙམ་པ། 2015ཚོ་མ་ལོག་ཙམ་ལ་ནི་རྒྱ་གར་གྱི་ཁྲིམས་མཐུན་བཟོས་པ་རེད། སྐད་ཆ་ཅིག་གོ་སོང་། ཁྲིམས་མཐུན་བཟོས་པ་རེད་ཟེར་དུས་དེ་དུས་ད་དགའ་པོ་ར་ཅིག་བྱུང་སོང་། རྒྱ་གར་དེ་ཡག་པོ་རེད་ཨ་བསམ་ས་རེད། ཀུན་སློང་ངན་པ་དེ་འདྲས་གོམས་ཡོད་རེད་བསམ་མ་བྱུང་། མིའི་ཅ་ལག་60རྩིས་དེ་འདྲས་བརྒྱབ་ཡོད་རེད་བསམ་མ་བྱུང་། ད་ད་ལྟའི་གནས་བབ་ལ་བལྟས་ན། རྒྱ་གར་གྱི་ག་རེ་ཟེར་ན། ཁྲིམས་ཐོག་ནས་ཁས་ལེན་ཚར་རེད། རྒྱལ་ཁབ་རང་གི་ཁྲིམས་ཐོག་ནས། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཁྲིམས་ཐོག་ནས་ཁས་ལེན་ཡོད་པ་ཆགས་རེད་བ། ཁས་ལེན་ཡོད་པ་དེ་ཆགས་རེད། 中医中药法 ཟེར་ཡ་དེ་ཁྲིམས་ཐོག་ཁས་ལེན་རེད་བ། ད་ཡིན་ནའི་རྒྱ་གར་གྱི་གནས་བབ་དེ་ཏོག་ཙམ་འདྲ་མཉམ་རེད། གསོ་རིག་བདུན་དེ་རེད། གཅིག་མཚུངས་རེད། གཅིག་གི་འོག་ལ་གཅིག་ཟེར་ཡ་ཅིག་ཡོད་མ་རེད། གསོ་རིག་བདུན་ཡོད་རེད། གསོ་རིག་བདུན་པོ་དེ་གཅིག་པ་ཡིན་ཟེར་ལབ་པ་རེད། མཐོ་དམན་སོགས་ནས་མ་སོང་གཅིག་པ། ཁྲི་མཐོ་དམན་གཅིག་པ་རེད། འོ་འདུག་སེ་བྱས་བྱས་བོད་གསོ་བ་རིག་པ་དེ་2010ལོ་ལ་རྒྱ་གར་གྱི་ནི་གང་ལྟར་གྲོས་ཚོགས་གོང་འོག་མོས་མཐུན་བྱས། རྒྱ་གར་སྲིད་བློན་ཡིན་ན་སྲིད་འཛིན་ཡིན་ན་དེ་གི་ས་ཡིག་བརྒྱབ། ཁྲིམས་ཐོག་བཟོས་ཚར་རེད། བཟོས་ཚར་དུས་ཙམ་པ་དེ་ནི་རྙོག་དྲ་ཡོད་རེད་ད། རྒྱལ་ཁབ་ཆེན་པོ་གཅིག་གི་ཁྲིམས་ཐོག་བཟོས་ཚར་བ་རེད་བ། བཟོས་ཚར་དུས་ཙམ་པ་ད་བོད་ཀྱི་གསོ་བ་རིག་པ་མེད་ཟེར་ལབ་པ་རེད། དེ་ནས་འགོ་འཛུགས་བོད་ཟེར་ཡ་དང་འབྲེལ་བ་མེད། ཁྱོན་ཡོངས་ནས་བཤད་ན་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ཅིག་བོད་རིགས་ཀྱི་ཁོངས་སུ་གཏོགས་པ་དེ་དག་ཡོངས་རྫོགས་ལ་བོད་ཟེར་ཡ་དང་འབྲེལ་བ་མེད་པ་གི་ཐབས་ཤེས་རྒྱ་གར་གཞུང་གིས་བྱེད་དགོས་རེད་ལ། ནེ་པ་ལི་གིས་བྱེད་དགོས་རེད། འབྲུག་པས་བྱེད་གང་ཐུབ་བྱེད་ག་བྱེད་དགོས་རེད། འབྲུག་པས་ག་རེ་བྱེད་དགོས་རེད་ཟེར་ན། ངས་ཁྱོད་རང་ཚོ་དཔེ་མཚོན་ཅིག་ཞུ་དགོས། ང་ཨ་མི་རི་ཀ་ཡོད་དུས་ཁོ་ཚོ་གིས་ཝ་ཤིང་ཏོན་རྒྱལ་ས་ཝ་ཤིང་ཏོན་ལ་ནི་འབྲུག་པའི་བཀྲམ་སྟོན་ཅིག་འདུག་བ། བཀྲམ་སྟོན་སླེབས་དུས་ཙམ་པ་ཁྱི་དེ་ཡ་བོད་ཀྱི་ཅ་ལག་རྐྱང་རྐྱང་རེད་ག། དེ་བ་ཁེ་ཁེ་ཀེ་ཡ་གི་ག་ཟེར་ཡ་སོ་འདྲ་ད་ད་ཅིག་གང་ལྟར་བོད་ཀྱི་ཅ་ལག་ད་ཡོངས་རྫོགས་འབྲུག་པའི་ཡིན་ཟེར། བོད་པའི་མིན་ཟེར། རྩ་ནས་ཁས་ལེན་དགོས་མ། རྩ་བ་ཉིད་ནས། བོད་པ་ལ་ཁྱོད་རང་། འབྲུག་པ་ལ་ཁྱོད་རང་བོད་པ་རེད་ཟེར་ན་ད་བསད་ཡ་ཉེན་ཁ་ཡོད་རེད། གཏོར་ཡ་ཉེན་ཁ་ཆེན་པོ་རེད། རྒྱུན་ནས་མེད་སོང་བ་རེད། ཁོང་ཁྲོ་གི་མེ་ལྕེ་འབར་འགྲོ་འདུག་ངས་དེ་འདྲའི་ཁོང་ཁྲོ་ཡོད་རེད་བསམ་བསམ་མ་བྱུང་། སྔས་མ། ཉིས་སྟོང་དགུ། མ་རེད། 1999འི་ལོ་ལ་མཁན་པོ་ཚེ་རིང་རིན་པོ་ཆེ་གི་ཞབས་ཕྱི་ཞུས་བྱས་ང་བལ་ཡུལ་ཅིག་ཕྱིན་པ་ཡིན། རྒན་ལགས་སྤྱན་སྙུང་བསྡད་དུས་རེད། ཚུར་ལོག་ཡོང་དུས་ཙམ་པ། རྒྱལ་ས་ཀ་ཐ་མན་གྲུ་ནས་ལྷ་ས་ལ་འཕུར་ཡག་ལ་ད་ཆུ་ཚོད་1་ཙམ་ལས་འགོར་གི་མི་འདུག་བ། དེའི་ནང་ལ་འབྲུག་པ་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཁོང་ཚོའི་ལག་ཁྱེར་དེ་སྔོན་ནས་སྟོན་བསྡད་ཀྱི་འདུག་བ། པ་སི་པོར་ཊི། ལམ་ཡིག་ལམ་ཡིག་སྒང་ལ་ག་རེ་བྲིས་འདུག་ཟེར་ན་དཔལ་ལྡན་འབྲུག་པའི་རྒྱལ་ཁབ་བྲིས་འདུག་ངས་ནི་དགའ་ཐག་ཆོད་ཅིག་འོ་ཙི་བོད་ཡིག་ཞེ་པོ་ཅིག་བྲིས་འདུག་བོད་ཡིག་མ་རེད་ད། འབྲུག་ཡིག་རེད་ད་ཟེར། འོ་དེ་རེད། ཁྱེད་རང་ཞར་ཀོ་ཡིན་པའི་མདོག་མདོག་རེད་ད། འབྲུག་ཡིག་རེད་ད་ཟེར། ཨ་ལས་འོང་བསམ་བྱུང་། དེ་བོད་ཡིག་བོད་ཡིག་མ་ཡིན་པ་དེ་དུས་ངས་ཧ་གོ་བྱུང་ས། དེ་དུས་ནས་བོད་ཡིག་བོད་ཡིག་མ་ཡིན་པ། དེའི་གཞུག་ལ་ཧབ་ཏ་ཤོད་ནང་ལ། འབྲུག་པའི་གི་ཨན་ཐོ་པོ་ལོ་ཇི་མི་རིགས་རིག་པ་སྦྱང་མཁན་བུ་མོ་རེ་ཅིག་འདུག་ད་ང་ཚོ་ད་བོད་རིགས་ཡིན་ཟེར་ན་ད་ཁོ་ཁོང་ཁྲོ་ཟ་གི་ཡོད་པ་བསམ་བྱུང་། ད་ང་ཚོ་གཅིག་པ་རེད་བ་ལ། We are same. རླུང་ལངས་ཚར་སོང་། ཁ་ཡིན་ཟེར་གི། ཁ་གྲག་གི་མི་འདུག་ལོ་མང་པོ་རེད་འདུག་ཁ་གྲག་མེད་ད་ག་རེད། འོ་དེ་གའི་ཚོ་གི་མ་དགའ་བྱེད་ཀྱི་འདུག་བ། དེ་ཆོབ་ཚ་པོ་ཅིག་རེད་ཤག་དེ་ཁོང་ཚོས་ག་རེ་ཡིན་ན་ཕ་ནི་ཟེར་ཡོད་མ་རེད། མ་ནི་ཟེར་ཡོད་མ་རེད། ག་འདྲའི་ར་ཅིག་ཡིན་ན་བསམ་བྱུང་། ད་དེ་གི་དེ་ཁོང་ཚོས་དེ་ག་རེ་ཡིན་ཤེས་མེད་ངས། དེ་རྩད་གཅོད་བྱེད་མེད། གང་ལྟར་ཁོང་ཚོས་ཞུ་འདུག་ད་ང་རང་ཚོ་ཀྲུང་གོ་དེ་བཤད་མི་དགོས་ཀྱི་ཟབ་ཁྲིད་ནང་ལ། ད་འོ་ན་ཁྱོད་རང་ཚོ་རྒྱལ་སྤྱིའི་གི་གནས་ཚུལ་ཤེས་ཉན་ཤེས་ཡག་གི་ཆེད་དུ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་བོད་ཀྱི་གསོ་བ་རིག་པ་དེ་རྒྱ་གར་ལྟ་བུ་ཡིན་ན་ག་བ་ཁྱབ་བསྡད་ཡོད་ཟེར་ན་ལ་དྭགས་ལ་ཡོད་རེད། ལ་དྭགས་ཟེར་ཡ་དེ་ག་རེ་ཟེར་དུས་ཡོངས་རྫོགས་ཀྱི་ཧ་ལམ་བོད་ལུང་པ་ཡིན། ལ་དྭགས་བོད་རིགས་ཡིན་བསམ་གྱི་ཡོད་ཀྱི་རེད་ཁྱོད་ཚོ། སྟོད་མངའ་རིས་སྐོར་གསུམ་གྱི་བྱེ་བྲག་ཡིན། ལ་དྭགས་ཡིན་བོད་རིགས་ཡིན་བསམ་བསམ་མནོ་ན་ཡོད་ཀྱི་རེད། མི་ཚོ་གི་བོད་རིགས་ཡིན་ཟེར་གི་མ་རེད། Ladakhis མིང་ལོག་ལོག་ཡོད་རེད། དབྱིན་ཇི་ནང་Tibetans ལོག་ལོག་རེད། ཡོངས་རྫོགས་ལོག་ལོག་རེད། ལ་དྭགས་ཀྱི་བོད་རིགས་མེད་སྐད་ཞེ་པོ་རྒྱག་གི་འདུག་འབྲེལ་བ་སྐྱེས་མེད། ཧ་ལས་པའི་སྐད་རྒྱག་གི་འདུག་མ་གཞི་ལ་དྭགས་དེ་ཕྱེད་ཀ་ཙམ་ཅིག་བོད་རིགས་འདྲ་པོ་རེད་དེ། ཕྱེད་ཀ་ཙམ་ཅིག་ཁ་ཆེ་འབྱོར་ནས་ལྟ་ས་བསྡད་ཡོད་མ་རེད་ད། ཁ་ཆེ་འབྱོར་ནས་སྐད་དེ་ཡག་པོ་ར་ཅིག་ཡོད་ན་མེད་ན་མི་ཤེས། ད་ད་ལྟ་འདི་རེད། སབ་ཁྲའི་ནང་གི་གངས་གངས་ཀྱི་སྔོན་པོ་ལྗང་ཁུ་ཅིག་འདུག་བ། འོ་དེ་ལ་དྭགས་རེད། རྒྱ་གར་གྱི་ནི་མངའ་སྡེ་ད་ལྟ་ས་ཁུལ་དུ་མང་པོ་ཅིག་དབྱེ་བཞག་ད་30་སོ་གྲངས་ཅིག་ཡོད་ས་རེད། ད་ཕལ་ཆེར་ལོ་གཉིས་ཙམ་གོང་དེ་ལ་དྭགས་དེ་ཇམ་མུ་ཀ་ཤི་མིར་ཟེར་ཡ་དེ་ནས་ཁ་བྲལ་བ་རེད། ད་ལ་དྭགས་ལོ་རྒྱུས་བཤད་ན་ད་རིང་པོ་རེད་ད། ང་རང་ཚོ་གི་རྒྱལ་དབང་ལྔ་པ་ཆེན་པོའི་སྐབས་ལ་སོག་པོ་དགའ་ལྡན་ཚེ་དབང་བཏང་ནས་སྟོད་མངའ་རིས་སྐོར་གསུམ་དུ་ཚུར་ལེན། ལ་དྭགས་དེ་ཡང་གཞུག་ཕར་བཞག་བཞག་པའི་བཟོ་འདྲ་བྱས་འདུག་བ། དེ་གས་དེ་ཁྱོད་རང་ཚོ་ལོ་རྒྱུས་ལ་ཞིབ་འཇུག་བྱས་ན་འགྲིག་རེད། དངོས་གནས་བྱས་ན་ལ་དྭགས་དེ་སྤུར་རྒྱལ་བཙན་པོ་གི་མི་རྒྱུད་སྐྱིད་ལྡེ་ཉི་མ་མགོན་གྱི་གདུང་རྒྱུད་ནས་བཙུགས་བཞག་པའི་གི་ད། བོད་ཀྱི་མི་རྒྱུད་ཀྱིས་བཙུགས་བཞག་པའི་གི་ད་ཅིག་རྒྱལ་ཕྲན་ཅིག་ཡིན་པ་ལ་རྩོད་མེད་ཡོངས་གྲགས་རེད། རྩོད་མེད་ཡོངས་གྲགས་རེད་དེ། ཨ་ནི་དགའ་ལྡན་ཚེ་དབང་གིས་དམག་རྒྱབ་དུས་ཙམ་པ་གཞུག་གུ་ཁོ་ད་ཁ་ཆེ་དང་ཐག་ཇེ་ཉེ་ར་ཅིག་ཕྱིན་བྱས། དེའི་སྔོན་ནས་མ་གཞི་ཁོ་ཕྱེད་ཀ་ཙམ་ཅིག་ཁ་ཆེ་འབྱོར་ཚར་ཡོད་ས་རེད། དེ་འདྲའི་འགོ་འཛུགས་ནི་ལ་དྭགས་དེ་བོད་དུ་གི་ག་རེ་ཟེར་དགོས་རེད་ད། ཆིང་ཀྲུང་དབྱང་སྲིད་གཞུང་དང་བོད་ས་གནས་སྲིད་གཞུང་གཉིས་ཀའི་གི་འོག་གི་ད་ཅིག་རྒྱལ་ཕྲན་ལྟ་བུ་ཅིག་ཡིན་པའི་མིང་ཐོག་ནས་ཅིག་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་རེད་མ་གཏོགས། དོན་དངོས་ཀྱི་ཨ་ནི་ཅིག་དབང་སྒྱུར་ར་ཅིག་བྱེད་མྱོང་མཁན་ཡོད་མ་རེད། བྱེད་མྱོང་ཡོད་མ་རེད། དེ་ནས་གཞུག་གུ་རེད་དུས་ཙམ་པ་ལ་དྭགས་ཆ་ཚང་ཁ་ཆེ་འོག་ཚུད། ཁ་ཆེ། ཇམ་མུ་ཀ་ཤི་མིར་ཟེར་གི་འདུག་བ། ང་རང་ཚོ་ནམ་རྒྱུན་ནས་ཁ་ཆེ་ཟེར། རྒྱ་སྐད་ནང་ལ་ཁ་ཤི་མིར་ཟེར། ཁ་ཤི་མིར་ཟེར་ཡ་ཅིག་འདུག་བ། དེའི་ལུང་པ་དེ་ག་རེ་ཆགས་པ་རེད་ཟེར་ན། དེང་སང་གི་གནས་བབ་ལ་བལྟས་ན། ས་ཆ་ཕལ་ཆེར་མང་ཆེ་ཤོས་དེ་རྒྱ་གར་འོག་ལ་ཡོད་ས་རེད། གང་ལ་གང་འཚམ་ཅིག་པ་ཀི་སི་ཐན་དུ་ཚུད་པ་རེད། དེ་ཁོ་རང་ཚོ་ལབ་ཚུལ་བྱས་ན། ད་ལྟ་ཤིན་ཅང་ནས་མངའ་རིས་འགྲོ་སའི་ལམ་ཁ་དེ་ཁོ་ས་ཡིན་སྐད་རྒྱག་གི་རེད། དེང་སང་ཀྲུང་གོ་དང་པ་ཀི་སི་ཐན་དེ་རྒྱ་གར་ག་རེ་རྩོད་པ་རྒྱག་བསྡད་ཡོད་ཟེར་ན། གཅིག་བྱས་ན་འདི་ཆ་ཚང་ངའི་ཡིན། གཅིག་ཟེར་ན་ངའི་ཡིན། རྒྱ་གར་གཉིས་རྩོད་པ་རྒྱག་གི་རེད། པ་ཀི་སི་ཐན་ཀྲུང་གོ་གཉིས་འདི་རྩོད་པ་ག་རྒྱག་གི་ཡོད་མ་རེད། ད་ལྟ་ཤིན་ཅང་ནས་མངའ་རིས་ནས་ཤིན་ཅང་འགྲོ་སའི་ལམ་ཁ་ཨ་ཁི་སི་ཆེན་ཟེར་ཡ་ཞིག་འདུག་བ། དེ་ཁོའི་ཡིན་ཟེར་བ་རེད། ད་དེ་བྱེད་དུས་ཙམ་པ་རྒྱལ་སྤྱིའི་ཐོག་ལ་ག་རེ་ལབ་པ་རེད་ཟེར་ན། རྒྱལ་སྤྱིའི་ཡོངས་སུ་གྲགས་པའི་གི་རྩོད་རྙོག་ཡོད་པའི་ས་ཆ་ཟེར་དེ་རེད། 国际公认的争议地区ཟེར་རྒྱ་སྐད་ནང་ལ། འོ་དེ་ཆགས་བསྡད་རེད། ད་དེ་ཆགས་བསྡད་དུས་ཙམ་པ། ཨ་ནི། ལོ་ཁ་ཤས་ལོ་གཉིས་ཙམ་གོང་ནས་ཨ་ནི་ལ་དྭགས་དེ་ད། པ་ཀི་ད་འདི་ག་རེ་ཟེར་དགོས་རེད། ལ་དྭགས་ཀྱི་ལུང་པ་དེ་ཀ་ཤི་མི་ཡ་ནས་ཁ་བྲལ་གྱི། Union Territories། 中央直属། 中央直属ཟེར་དུས་ཡག་ཅིག་ཡིན་ས་མ་རེད། ང་རང་ཚོ་པེ་ཅིང་དང་ཐེན་ཅིང་འདྲ་བོ་དེ་འདྲའི་སྐད་ཡིན་ས་མ་རེད། 直辖市ཟེར་ཡ་ཅིག་ཡོད་རེད། དེ་འདྲའི་ཡག་སྐད་རེད་མི་འདུག་ད། ཞིང་ཆེན་གྱི་གནས་བབ་ལས་དམའ་ཙམ་ཅིག་ཡིན་ཡག་དེ་ཞིང་ཆེན་འདྲ་པོ་རེད་ཅིག་ཡིན་ནའི་ཁོ་དཔོན་པོ་དང་དེ་ཚོ་མང་ཆེ་ཤོས་རྒྱ་གར་དབུས་གཞུང་གིས་མར་བཏང་ཡོང་རྒྱུ། འོ་དེ་འདྲས་ཅིག་ཆགས་བསྡད་ཤག་དེང་སང་ལ་དྭགས་ཟེར་ཡ་དེ། ལ་དྭགས་ཟེར་ཡ་དེ་ལ་ད་ཅིག་རྫོང་ཁག་བཟོ་འདྲ་གཉིས་འདུག་གཅིག་དཀར་སྟོད་ཟེར་ཡ་ཅིག་གཅིག་ལ་དྭགས་རང་རེད། གླེ། ལ་དྭགས་ཅིག་གཉིས་ཙམ་འདུག་ལ་དྭགས་ཁོ་རང་ན་གླེ་གཙོ་བོ་བྱས་པ་གཅིག་དང་དཀར་སྟོད་གཙོ་བོ་བྱས་པ། དཀར་སྟོད་གཙོ་བོ་བྱས་པ་དེ་ཁ་ཆེ་རེད་ཤག་ད་དེ་ནས། ལ་དྭགས་ཀྱི་ད་ལྟ་བོད་རིགས་ཟེར་ན་འདྲ། བོད་ཀྱི་རིག་གཞུང་ཕུན་སུམ་ཚོགས་པ་དེ་བསྡད་ས་དེ་ལ་ད་ལྟའི་གནས་བབ་ལ་བལྟས་ན་གྲུབ་མཐའ་ཤུགས་ཆེ་ཤོས་ར་ད་འབྲུག་པ་བཀའ་བརྒྱུད་རེད་ཤག་ད་དེ་ནས་མར་འབྲི་གུང་བཀའ་བརྒྱུད་འདུག་དགེ་ལུགས་འདུག་འདྲ་མི་འདྲ་འདུག་ད་ད་ལྟ་ཁྱོད་རང་རྣམ་པ་ལ་ངོ་སྤྲོད་ཞུ་དགོས་ཡ་དེ་ག་རེ་ཟེར་ན། ལ་དྭགས་གླེ་ས་ཁུལ་ལ་National Institute of གསོ་བ་རིག་པ། 国家藏药研究院བཙུགས་ཤོར། ད་དེ་རེད། བོད་ལ་བསྙད་བརྐོ་དེ་ཉིད། བོད་ཀྱི་གསོ་བ་རིག་པ་དེ་ངའི་ཡིན་ཟེར་ནས་སྐད་རྒྱག་དེ་ཉིད། དེའི་ནང་ལ་མི་ཡོད་ན་མེད་ན་གཅིག་ཡོད་རེད། དེ་མིང་ལ་པད་མ་འགྱུར་མེད་ཟེར། འོ་དེ་རེད། སྐད་རྒྱག་དེ་ཉིད། པད་མ་འགྱུར་མེད་ཟེར་དེ་ཡར་རྒྱུག་མར་རྒྱུག་ལོ་རྒྱུས་ག་རེ་ཟེར། ཟི་ལིང་ལ་སླེབས་འདུག་ཁོ། ཟི་ལིང་ལ་ཡོང་ནས་ཁ་ཁ་མ་ཡོང་ནས་ང་ཚོ་གི་དེ་ག་རེ་ཟེར། ཀྲུང་ལུགས་ད་ལྟ་དེ་བརྗོད་པ། ད་ལྟ་མི་གའི་རྒྱལ་སྤྱིའི་གི་ཚོགས་འདུ་ཚོགས་ཆོག་པ་ཅིག་ཡོད་པ། དེ་འདྲ་ཨ་ཁུ་འཇིགས་མེད་ཚོགས་པ་ཅིག་ཡོད་པ། འོ་དེའི་གི་ཚོགས་འདུའི་ནང་ཁོ་སླེབས་འདུག་བ། ཐེངས་དང་པོ་ཡོང་ནས་ཁོ་ཉམས་ཞིབ་བྱེད་པ་ཡོང་བ་འདྲ། ད་ཁོ་ག་རེ་བཤད་བསྡད་པ་རེད་ཟེར་ན། བཻ་ཌཱུརྱ་སྔོན་པོ་ནས་ཁྱེད་ཀྱི་ཡོངས་རྫོགས་ཐུབ་པའི་དེ་རྒྱ་གར་གྱི་གསོ་བ་རིག་པའི་དཔེ་ཆ་ཡིན་ཧམ་པ་བཤད་བསྡད་པ་རེད།